ཨོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོ་སློབ་ཚན་དེ་བྱ་ཚིག་གི་སྐོར་ལ་ཏོག་ཙམ་ཆགས་ཀྱི་འདུག་དེ་བྱ་ཚིག་དེ་ཏོག་ཙམ་གལ་ཆེན་པོ་འདྲ་བོ་ཆགས་འདུག་ཤག་ཨ་ནི་དེ་ཡིན་པ་སོང་ཙང་ཁ་སང་སྔོན་མ་དེ་ལས་འདུག་ཨ་ནི་དེ་བྱས་ནས་དེ་རིང་དེ་དམིགས་བསལ་གྱི་བྱ་ཚིག་ཁ་ཤས་ཤིག་ཏོག་ཙམ་བྱས་ནས་ཚུར་བསྒྲུགས་བཞག་ཡོད། ལགས་སོ། ཨ་ནི་ང་ཚོ་འདི་ལ་བྱ་ཚིག་བྱ་ཚིག་ལབ་དུས་སྐབས་སུ་ལ་དེ་ལ་དབྱིན་ཇི་གི་ཐོག་ནས་དབྱིན་སྐད་ཀྱི་ཐོག་ནས་verbs དེ་རེད། verb། མང་པོ་ཡོད་ན་verbs རེད་བ། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་动词། 动词། འོ་དེ་རེད། ཨ་ནི་ང་ཚོ་འཐེན་པ་ལབ་ཡོད་ར། ཐག་པ་འཐེན་པ། མགོ་མར་འཐེན་པ། འོ་དེ་ལ་དབྱིན་སྐད་ཀྱི་ཐོག་ནས་pull། pull། འོ་དེ་རེད། ཨ་ནི་རྒྱ་སྐད་ཀྱི་ཐོག་ནས་拉། 拉། 拉绳子། འོ་དེ་རེད། ཨ་ནི་ང་ཚོ་རྒྱ་སྐད་དབྱིན་སྐད་ག་ས་བོད་སྐད་ཀྱི་ཐོག་ནས་བཞག་པ་ལབ་ཡོད་ར། ཅ་ལག་ཕ་གིར་བཞག་པ། དེ་ལ་བཞག་པ། བཞག་པ་ལབ་ཡོད་ར། དེ་ལ་ཨ་ནི་དབྱིན་སྐད་ཀྱི་ཐོག་ནས་put། put། འོ་དེ་རེད། put། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་放། 放། 放在那里། 放在这里། འོ་དེ་རེད། 放། ཨ་ནི་ང་ཚོ་བོད་སྐད་ཀྱི་ཐོག་ནས་ལེན་པ་ལབ་ཡོད་ར། ཅ་ལག་ཚུར་ལེན་པ། ཕར་གཡར་རྒྱུ་དེ་ཚུར་ལེན་པ་དེ་ལ་ལེན་པ་ལབ་ན་དབྱིན་སྐད་ཀྱི་ཐོག་ནས་take། take། འོ་དེ་take། དེ་ལ་ཨ་ནི་མ་འོངས་འདས་པ་དང་ཨ་ནི་ད་མ་འོངས་པ་དང་འདས་པ་དང་དེ་རིགས་ཁ་ཁ་ཕྱེ་དུས་སྐབས་སུ་take། taken། took། འོ་དེ་འདྲ་རེད། take། took། took། taken། ཨ་ནི་དེ་ལ་ང་ཚོ་ཅ་ལག་ཨ་རེད་take ལ་ད་ལྟ་འདི་གོ། ཨ་ནི་རྒྱ་སྐད་ཀྱི་ཐོག་ནས་དེ་ལ་ག་ལབ་ཟེར་ན་拿། 拿། 拿东西། འོ་དེ་རེད། 拿东西 ཟེར་དུས་ལེན་པ་རེད་ད། འོ་ནི་དེ་ལ་ང་ཚོ་ཅ་ལག་འཁྱེར་བ། ཁ་ཡ་བཏགས་ཁྱ། འགྲེང་བུ་ཁེ་ར་ཁྱེར། འཁྱེར་བ། ཡང་མིན་ན་འཁྱེར་བ། ཁ་ཞབས་ཀྱུ་ཁུ་ར་ཁུར། གཅིག་པ་རེད་བ། དེ་ལ་ཨ་ནི་དབྱིན་སྐད་ཀྱི་ཐོག་ནས་bring། bring། ཨ་ནི་དེ་ལ་མ་འོངས་པ་དང་འདས་པ་དེ་ཚོ་ལ་bring། brought། brought། འོ་དེ་འདྲ་ཅིག་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་带། 带东西། 带什么东西། 带། འོ་དེ་རེད། ཁུག་མ་དེ་ལ་袋子། འོ་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ཨ་ནི་དེ་现在我们学藏文的人可以看一下哦。这个是我们的动词的话，就是藏文说 བྱ་ཚིག་བྱ་ཚིག 哦，是。那我们那个拉，拉绳子、拉门，这个就是 འ་ཐ་འགྲེང་བུ་ཐེ་ན་འཐེན། འཐེན就是拉的意思是。好，འཐེན། 那我们放东西，放在这里的那个就是放，就是 བ་འ་ཞ་ག་བཞག་བཞག对，བཞག་འདི་ལ་བཞག་ཕ་གི་ལ་བཞག་བཞག对，那我们拿东西的拿的话，就是 ལ་འགྲེང་བུ་ལེ་ན་ལེན། 领，领吧，是这样子。那带东西的话，就是带，就是 ཁྱེར། ཁ་ཡ་བཏགས་ཁྱ། འགྲེང་བུ་ཁེ་ར་ཁྱེར། 或者是 ཁ་ཡ་བཏགས་ཁྱ། འགྲེང་བུ་ཁྱེ་ར་ཁྱེར། 有没呢？有没呢？就是或者是 ཁ་ཞབས་ཀྱུ་ཁུ་ར་ཁུར། 这意思是一样的。对，是这样子的。好，那今天的那个课程是这样子的，那希望大家分享一下，因为呢，有些不知道这样的教课的，所以希望多多帮助的，所以分享一下。那还有，如果没有点赞的话，帮我点赞一下哦。 ན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་སློབ་ཚན་དེ་ག་ཙམ་ཡིན། ཨ་ནི་ཚང་མ་ལ་བརྒྱུད་སྐུར་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས།